བཞུགས་སྒར་རྡ་རམ་ས་ལའི་ནང་ཆོས་ངོ་སྤྲོད་གོ་སྒྲིག་ཚོགས་ཆུང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་ཆེན་མོའི་སར། ཕྱི་ལོ་2007གྱི་ཕྱི་ཟླ་6པའི་ཚེས་1ནས་དབུ་འཛུགས་ཀྱིས། ཉི་མ་གསུམ་གྱི་རིང་ལ་ཆོས་འབྲེལ་གྱི་གདུལ་བྱ་གཙོ་བོ་སློབ་ཕྲུག་གི་ཚོགས་ཆེན་ཞིག་ལ། ནང་ཆོས་ངོ་སྤྲོད་དང་འབྲེལ་གནད་དོན་གཞན་རྒྱ་ཆེའི་ཐོག་ནས་ལམ་སྟོན་གྱི་བཀའ་སློབ་ཟབ་མོ་སྩལ་གནང་མཛད་པའི་སྐབས་སུ། བོད་མི་རིགས་འདི་བཞིན་སྤོབས་པ་ཅིག་ཡོད་པའི་མི་རིགས་ཤིག་ཡིན་པའི་ངོ་སྤྲོད་གནང་ཡོད་པ་རེད། དེང་དུས་ཀྱི་ཤེས་ཡོན་དེ་འདྲས་ཀྱི་ང་ཚོ་སློབ་སྦྱོང་བྱས་ཡོང་དུས་ང་ཚོ་བོད་པའི་རྣམ་དཔྱོད་ཀྱི་རྗེས་ལུས་ཐེབས་ཀྱི་ཡོད་མ་རེད། འདྲ་འདྲ་ལས་ཐུབ་པ་རེད། ཨ་ནི་ལྷག་པར་དུ་ཡང་ང་ཚོ་འདས་པའི་ལོ་སྟོང་ཕྲག་རིང་ལ་ང་ཚོའི་ཕ་མེས་ཚོས་སངས་རྒྱས་པའི་ཆོས་ཀྱི་ཐོག་ལ་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ལ་བྱས་རྗེས་ག་འདྲ་བཞག་འདུག་ག་བསམ་བློ་བཏང་པ་ཡིན་ན་ངོ་མཚར་སྐྱེ་ཡ་རེད། ཧ་ལས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་མི་རིགས་འདི་སྤོབས་པ་སྐྱེ་འོས་པ་ཞིག་ཏན་ཏན་རེད་ཤག། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བོད་ཕྱི་ནང་གཉིས་སུ་འཁོད་པའི་སློབ་ཕྲུག་ཚོར་གཞུང་སྒེར་གཉིས་ཐད་ནས་དེང་དུས་ཀྱི་ཤེས་ཡོན་སྦྱང་བརྩོན་བྱ་རྒྱུ་གལ་ཆེ་ཡིན་པ་ནན་བརྗོད་མཛད་ཡོད་པ་རེད། ད་ཁྱེད་རང་ཚོ་ང་ཚོ་བཙན་བྱོལ་ལ་ཡོད་མཁན་གྱི་ད་བོད་ཕྲུག་ཚོ་རང་དབང་ལུང་པར་བསྡད་ཡོད་རེད། ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་། སོ་སོ་སྒེར་གྱི་ཆ་ནས་ཡིན་ནའི་འདྲ། སྤྱི་པའི་དོན་དག་ལ་ཡིན་ནའི་འདྲ། འཛམ་བུ་གླིང་སྤྱིའི་ཐོག་ལ་ཡ་ཅིག་ཕན་ཐོགས་ཡོད་པའི་མི་ཅིག་བྱེད་ཡ་ཡིན་པ་ཡིན་ན། སློབ་སྦྱོང་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། སློབ་སྦྱོང་ཡོད་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན། སོ་སོ་སྒེར་གྱི་མི་ཚེ་དེ་གྲ་འགྲིག་ཡོང་གི་རེད། ཁྱིམ་ཚང་དེ་གྲ་འགྲིག་ཡོང་གི་རེད། སྤྱི་ཚོགས་དེ་གྲ་འགྲིག་ཡོང་གི་རེད། འཛམ་བུ་གླིང་སྤྱིའི་ཐོག་ནས་བཤད་པ་ཡིན་ན་ཡང་ཁོ་གྲ་འགྲིག་ཡོང་གི་རེད། འཛམ་བུ་གླིང་ས་ཆ་ག་པར་བལྟས་པ་ཡིན་ནའི། ཡུལ་ལུང་དེ་དང་དེའི་མི་མང་གི་ཤེས་ཚད་ཡག་ག་ཡོད་པ་དེ་ཡར་རྒྱས་མང་བ་ཕྱིན་བསྡད་པ་མཐོང་གསལ་རེད། ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་དེར་ཕྱི་རྒྱལ་ཡུལ་ཁག་དང་ཐེ་བའི་སློབ་ཕྲུག་སྟོང་ཕྲག་མང་པོས་མཉམ་ཞུགས་ཞུས་ཡོད་པའི་ཁོངས་སུ། མ་དྷ་ར་སི་ལོ་ཡོ་ལ་མཐོ་སློབ་ཀྱི་སློབ་བུ་བློ་བཟང་ཚེ་རིང་གིས་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་དེ་བཞིན་ཕན་ཐོགས་ཆེན་པོ་བྱུང་ཡོད་པ་བརྗོད་ཀྱི་འདུག། ད་ངའི་སློབ་ཚན་དང་འབྲེལ་བ་ཡོད་སྐྱོར་ཞུས་ན། སྐྱབས་མགོན་རིན་པོ་ཆེ་གིས་དེ་རིང་ཨ་ནི་ཤེས་པའི་རྣམ་གཞག་ཐོག་ལ་ཡ་ཅིག་གསུངས་བཞག་དུས། ནམ་རྒྱུན་ཡིན་ན་ངའི་བསམ་པ་ལ་ཡ་ད་ནང་ཆོས་ལ་འདི་གམ་ཚན་རིག་དང་བསྡུར་བ་ཡིན་ན། ཚན་རིག་ཅིག་ཚད་མཐོ་དང་ཨ་ནི་ཅིག་ནང་པའི་གི་ད་ནང་ཆོས་དེ་དེ་ཚད་དམའ་བ་ཡོད་འགྲོ་ཞིག་དེ་འདྲའི་ལྟ་མཁན་གྱི་ད་ཅིག་ལྟ་སྟངས་འདྲ་བོ་ཅིག་ཡིན། ང་རང་ཅིག་ད་ཆོས་ཐོག་ལ་རྒྱུས་མངའ་ཧང་སང་ཡ་དེ་འདྲ་གང་ཡང་མེད་རོ། འདི་ནང་བཞིན་སྐྱབས་མགོན་རིན་པོ་ཆེ་དེ་རིང་དམིགས་བསལ་དེ་ཨ་ནི་དེ་རིང་ཡིན་པ་ཡིན་ན་ཨ་ནི་ང་ཚོ་ཤེས་པའི་རྣམ་གཞག་སྐོར་ལ་ཅིག་བཤད་བྱེད་དུས་དངོས་གནས་ཡིད་དབང་འཕྲོག་ཡ་འདྲ་བོ་ཞིག་འདུག་ཡིད་སྨོན་ཡ་འདྲ་བོ་ཞིག་འདུག་ཨ་ནི་དངོས་གནས་ནང་པའི་གི་ཐོག་ནས་ཨ་ནི་སེམས་ཀྱི་འགྲེལ་བཤད་རྒྱབ་སྟངས་ཡིན་ན་རེད། ཀླད་པའི་འགྲོ་སྟངས་ཡིན་ན་རེད། འདི་ནང་བཞིན་ལྟ་བ་རྟེན་འབྱུང་ཨ་ནི་རྡུལ་ཕྲན་ང་ཚོ་ཅིག་ད་ཀོན་ཊམ་ཕི་སིག་སི་ལབ་ཡ་ད་འདི་ཁ་སང་དགེ་བཤེས་ལགས་ཀྱིས་བཀའ་གནང་གི་འདུག་འདི་ཅིག་མ་གསུང་མ་ཅིག་དངོས་གནས་གསུང་ཆོས་མ་ཅིག་མ་བཀའ་ཕེབས་ཡིན་དུས་ཙམ་པ་དངོས་གནས་འདི་ཧང་སང་ཡ་དངོས་གནས་ནང་ཆོས་འདི་གཏིང་ཟབ་པོ་ཡིན་པ་དང་མ་འོངས་པ་ཡིན་ནའི་སོ་སོ་འདིའི་ཐོག་ལ་སློབ་སྦྱོང་བྱེད་དགོས་འདུག་ཨ་བསམ་བསམ་ཅིག་གི་ད་སེམས་ནང་ལོགས་དེ་འདྲས་ཅིག་ཚོར་བ་བྱུང་སོང་། མ་འོངས་པར་མ་ཡིན་ནའི་ཅིག་ད་སྦྱང་ཡག་ད་ལྟ་སེམས་ནང་ལོགས་ལ་དམ་བཅའ་བརྟན་པོ་འདྲ་ཅིག་ད་ལྟ་སླེབས་སོང་། ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་གོང་ས་མཆོག་གིས་བོད་ཀྱི་ནང་དུ་བློ་འཚབ་ཆེན་པོ་སྐྱེ་འོས་པའི་གནད་དོན་གཞན་ཁ་ཤས་ཀྱི་ཐོག་ཏུ་དམིགས་བསལ་གྱི་བཀའ་སློབ་ནན་ཏན་གྱིས་གནང་ཡོད་འདུག། ངས་གོ་ཡག་ལ་ཡ་བོད་ནང་ལ་ཅིག་ད་ཕྲན་བུ་ཅིག་ད་དཔལ་འབྱོར་ཡོད་རེད་པ་དེ་དེ་དུས་ཚོད་མང་མ་ཅང་བརྒྱབ་བྱས་རྒྱན་པོ་འགྱེད་པའི་རྩེད་མོའི་གི་དུས་འདས་བསྡད་ཡག་རེད་པ་དེ་འདྲའི་བྱེད་ཀྱི་ཟེར་ནས་བཤད་མཁན་ཡོང་གི་ཞེ་དྲག་ཐབས་སྐྱོ་བོ་རེད། ད་ག་ནང་བཞིན་གཞོན་སྐྱེས་ནང་ལ་དེར་སྐྱེ་ས་ཨ་ནི་ཉལ་ཐག་འཐེན་བྱས་དེ་འདྲ་བྱེད་མཁན་ཡོང་གི། ང་ཚོ་ཕལ་ཆེར་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་གཞན་ཉུང་ཉུང་རེད། བོད་ད་གྲོང་ཁྱེར་ཆེ་ཁག་ཚོའི་ནང་ལོགས་ལ་ཡ་དེ་འདྲའི་ཉལ་ཐག་གི་དར་སྲོལ་དེ་ཤུགས་ཆེར་འགྲོ་གི་ཟེར་ནས་བཤད་ཀྱི་འདུག་ག། དེ་བཞིན་དུ་ལྷ་སས་མཚོན་པའི་གྲོང་ཆེ་ཁག་ཚོའི་ནང་ལོགས་ལ་རྒྱ་ནག་ནས་ཡར་ཞང་ཚོང་ཞེ་པོ་ཅིག་ཕོན་ཆེན་པོ་ཡོང་བྱས། དེ་འདྲས་ཀྱི་རྐྱེན་པས་ཨེ་ཌི་ཟེར་ཡག་གི་ན་ཚ་དེ་འདྲས་དེ་རིང་ཁ་སང་ད་ཁྱབ་གདལ་འགྲོ་ཡག་གི་ཉེན་ཁ་ཧ་ཅང་ལྗིད་པོ། དེ་འདྲས་ཀྱི་གནས་ཚུལ། ན་ནིང་ངས་ངོ་ཤེས་པའི་ཧྥ་རན་ཆི་མི་ཅིག་ཡོད། མི་རང་དེ་འདྲ་ལ་ཡ་ཞེ་དྲག་གི་དོ་སྣང་བྱེད་མཁན་ཞིག་རེད། ལྷ་སར་ཕྱིན་བྱས་ དུས་ཡུན་འགོར་རོགས་ཅིག་བོད་ཀྱི་ལྷ་སར་བསྡད་བྱས་ཉམས་ཞིབ་བྱས་པ་ཡིན། ད་ཨེ་ཌི་ན་ཚ་ཁྱབ་གདལ་འགྲོ་ཡག་གི་ཉེན་ཁ་ཧ་ཅང་ཆེན་པོ་འདུག་ཕྱོགས་གཅིག་ནས་ཆད་གཅོད། གཉིས་ནས་གནད་འགག་རུ་འཕྲོད་བསྟེན་ག་འདྲ་བྱེད་དགོས་ཡོད་མེད་མ་ཤེས་པ་བྱས། གྲོང་གསེབ་ཁག་ནས་བུད་མེད་ལོ་ཆུང་དེ་འདྲའི་ལས་ཀ་མ་རག་པའི་ཁ་ཐུག་ལ་ཡ། དེ་འདྲའི་གི་ད་ཅིག་ཞང་ཚོང་མའི་ལས་ཀ་བྱེད་ཡ་སོགས་འདྲ་བྱས་བྱས། དེ་ཚོའི་གྲས་དེ་གཞི་རྩའི་གནས་ཚུལ་ཁྱོན་ནས་མ་རྟོགས་པའི་ཁ་ཐུག་ལ་དཔེ་མ་སྲིད་པའི་ཉེན་ཁ་འདུག་ཟེར་དེ་འདྲ་བཤད་སོང་། དེ་ཚོའི་གྲས་དེ་དཔེ་གལ་ཆེན་པོ་རེད་ཤག་མི་རིགས་གཅིག་ད་ཉམས་རྒུད་འགྲོ་ཡག་གི་ཉེན་ཁ་ཡོད་ད། དཔེར་ན་ཨ་ཧྥེ་རི་ཁའི་ནང་དུ་བ་ད་ཁྱེད་རང་ཚང་མ་ལོག་ཤེས་གསལ་རེད་འདུག་བ། ཨེ་སི་གི་ཅིག་ད་ཁྲ་ཁྲ་ཟིང་ཟིང་རུ་ཕྲན་བུ་ཅིག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་རྣམ་གཡེང་ཨེ་ནི་འདུ་འཛིའི་གཞན་དབང་ལ་བཏང་བྱས་དེ་འདྲ་ཕྱིན་པ་ཡིན་ན་ང་ཚོ་མི་རིགས་གཅིག་ལ་གྱོང་རག་གི་རེད། ད་དེ་འདྲ་ཡིན་དུས་ཚང་མས་སློབ་སྦྱོང་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད། སློབ་སྦྱོང་དེ་ཡ་ཁ་སང་སྐད་ཆ་བྱུང་བ་ནང་བཞིན་རེད། ཕྱིའི་དངོས་པོ་ལ་བརྟེན་པའི་ཤེས་ཡོན། ནང་བསམ་བློ་ལ་བརྟེན་པའི་ཤེས་ཡོན། གཉིས་ཀ་ལ་ཕྱུག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་༸གོང་ས་མཆོག་གིས་བོད་ནང་གི་བོད་མི་ཚོར་དམིགས་པའི་བཀའ་སློབ་གཞན་ཞིག་ནི། གཞིས་ལུས་བོད་མི་རྣམས་ཀྱིས་རང་གི་དཀའ་སྡུག་སེལ་ཕྱིར། རྒྱ་མིའི་རྩ་ཁྲིམས་དང་ཡིག་ཐོག་གི་འགྲོ་སྟངས་ཁག་ལ་དོ་སྣང་དང་སྦྱང་བརྩོན་བྱེད་དགོས་པའི་སྐོར་དེ་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་སྦེང་ལོར་མཐོ་སློབ་ནས་ཕེབས་པའི་སློབ་བུ་ལྷག་པ་ཚེ་རིང་ལགས་ནས། དགའ་སྐྱོ་གཉིས་ལྡན་གྱི་ཐོག་ནས་རང་གི་མྱོང་ཚོར་འགྲེལ་བརྗོད་གསལ་པོར་གནང་ཡོད་འདུག་དེ་རིང་དམིགས་བསལ་གྱི་ང་རང་གི་སེམས་ནང་ཚོར་བ་ཅིག་ག་རེ་བྱུང་ཞུས་པ་ཡིན་ན། སྤྱིར་ན་དེ་རིང་ང་ཚོ་ཆོས་ཀྱི་ཐོག་ནས་འཛོམས་ཡོད་རེད། དེ་ལས་ང་ཚོའི་གི་རྒྱལ་ཁབ་དེ་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་སྲིད་ཀྱི་ཐོག་ལ་དོ་སྣང་བྱེད་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་དེང་སང་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་བོད་ནང་ལ་ཡོད་པའི་གཞིས་ལུས་སྤུན་ཟླ་ཚོས་ང་ཚོར་རེ་བ་ཆེན་པོ་ཞིག་སྐྱེ་གི་ཡོད་རེད། དེ་ལས་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་སོ་སོའི་རྩ་དོན་སྒྲུབ་ཡས་ལ་བསམ་བློ་བཏང་ཡས་མེད་པ། དཔེ་ཆ་བཞག་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡིན་ནའི་རེད། ག་རེ་ཟེར་དགོས་རེད། ཅིག་བོད་ཀྱི་རྩ་དོན་སྒྲུབ་ཡས་ལ་སོ་སོའི་གི་ཚོགས་པའི་མིང་འདི་བཀྱག་ཡས་ལ་ཅིག་དཔེ་ཚོགས་པ་འདིས་བྱས་པ་རེད་ཟེར་མིང་འདི་མཐོང་ཆེད་ཆེད་དུ་གང་བྱས་ག་ད་རྩ་དོན་སྒྲུབ་ཀྱི་མེད་པ། ཕན་ཚུན་ཕར་ཚུར་ཕྲག་དོག་དང་ཅིག་ང་རྒྱལ་ཞེ་སྡང་རུ་ཁྱེར་ཅིག་དེ་འདྲའི་དེ་དུས་ཙམ་པ་དངོས་གནས་སེམས་ནང་སྐྱོ་ཞེ་པོ་ཅིག་སྐྱེ་གི་འདུག་ཧྥ་རན་སི་ནས་ཆེད་བཅར་ཞུས་པ་རིག་འཛིན་ཆོས་སྒྲོན་ལགས་ནས་ཕན་རླབས་ཆེ་བའི་ནང་ཆོས་ངོ་སྤྲོད་ཀྱི་གྲ་སྒྲིག་ཞུ་ཕྱོགས་སུ་བསྔགས་བརྗོད་རྒྱ་ཆེ་ཞུ་གི་ཡོད་པ་རེད། དུས་རྒྱུན་རྡ་རམ་ས་ལ་ལ་མ་བཞུགས་མཁན་གཞོན་སྐྱེས་དེ་ཚོ་ལ་སྤྱིར་བཏང་གི་ད་གསུང་ཆོས་ཞུ་བའི་གོ་སྐབས་རག་གི་མེད་ཙང་། འདི་སྒང་ལ་ད་ལན་དེ་དམིགས་བསལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ནང་ཆོས་ལ་ངོ་སྤྲོད་བཟོ་འདྲ་ཞིག་ཡིན་པ་ཡིན་ཙང་འདི་ངས་ཡག་པོ་ཞེ་དྲག་མཐོང་གི་འདུག་ལ། སྤྱིར་བཏང་གི་ང་ཚོ་དུས་རྒྱུན་གསུང་ཆོས་དེ་འདྲ་ཞུས་པ་ཡིན་ན་ཅིག་གྲ་རྒྱས་པོ་ཞུས་པ་ཡིན་དུས། ཨ་ནི་ཡང་ང་ཚོ་གཞོན་སྐྱེས་ཚང་མས་ཀྱི་གོ་ཚོད་ཆ་ཚང་འདི་དོན་དག་རྟོགས་ཐུབ་ཡ་འདི་དཀའ་ལས་ཁག་པོ་ཡིན་ཙང་། ད་ལན་ད་ངོ་སྤྲོད་བཟོ་འདྲ་ཞིག་གནང་བ་འདི་ངས་ཡག་པོ་ཞེ་དྲག་མཐོང་གི་འདུག་ཐེངས་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་འགུལ་འདི་ལྟ་བུ་མ་འོངས་པར་མུ་མཐུད་གནང་བར་མི་རྣམས་ཀྱིས་རེ་བ་ཆེན་པོ་རྒྱག་གི་ཡོད་འདུག་དེང་གི་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་དེ་བཞིན་ཕན་ཐོགས་ཆེན་པོ་བྱུང་ཡོད་པ་བརྗོད་ཀྱི་ཡོད་འདུག་ད་ངའི་སློབ་ཚན་དང་འབྲེལ་བ་ཡོད་སྐྱོར་ཞུས་ན། སྐྱབས་མགོན་རིན་པོ་ཆེ་གིས་དེ་རིང་ཨ་ནི་ཤེས་པའི་རྣམ་གཞག་ཐོག་ལ་ཡ་ཅིག་གསུངས་བཞག་དུས། ནམ་རྒྱུན་ཡིན་ན་ངའི་བསམ་པ་ལ་ཡ་ད་ནང་ཆོས་ལ་འདི་གམ་ཚན་རིག་དང་བསྡུར་བ་ཡིན་ན། ཚན་རིག་ཅིག་ཚད་མཐོ་དང་ཨ་ནི་ཅིག་ནང་པའི་གི་ད་ནང་ཆོས་དེ་དེ་ཚད་དམའ་བ་ཡོད་འགྲོ་ཅིག་དེ་འདྲའི་ལྟ་ཉེས་ཀྱི་ད་ཅིག་ལྟ་སྟངས་འདྲ་བོ་ཅིག་ཡིན། ང་རང་ཅིག་ད་ཆོས་ཐོག་ལ་རྒྱུས་མངའ་ཧང་སང་ཡ་དེ་འདྲ་གང་ཡང་མེད་རོ། འདི་ནང་བཞིན་སྐྱབས་མགོན་རིན་པོ་ཆེ་དེ་རིང་དམིགས་བསལ་དེ་དེ་རིང་ཡིན་པ་ཡིན་ན་ཨ་ནི་ང་ཚོ་ཤེས་པའི་རྣམ་གཞག་སྐོར་ལ་ཅིག་བཤད་བྱེད་དུས་དངོས་གནས་ཡིད་དབང་འཕྲོག་ཡ་འདྲ་བོ་ཞིག་འདུག་ཡིད་སྨོན་ཡ་འདྲ་བོ་ཞིག་འདུག་ཨ་ནི་དངོས་གནས་ནང་པའི་གི་ཐོག་ནས་སེམས་ཀྱི་འགྲེལ་བཤད་རྒྱབ་སྟངས་ཡིན་ན་རེད། ཀླད་པའི་འགྲོ་སྟངས་ཡིན་ན་རེད། འདི་ནང་བཞིན་ལྟ་བ་རྟེན་འབྱུང་ཨ་ནི་རྡུལ་ཕྲན་ང་ཚོ་ཅིག་ད་ཀོན་ཊམ་ཕི་སིག་སི་ལབ་ཡ་ད་འདི་ཁ་སང་དགེ་བཤེས་ལགས་ཀྱིས་བཀའ་གནང་གི་འདུག་འདི་ཅིག་མ་གསུང་མ་ཅིག་དངོས་གནས་གསུང་ཆོས་མ་ཅིག་མ་བཀའ་ཕེབས་ཡིན་དུས་ཙམ་པ་དངོས་གནས་འདི་ཧང་སང་ཡ་དངོས་གནས་ནང་ཆོས་འདི་གཏིང་ཟབ་པོ་ཡིན་པ་དང་། མ་འོངས་པ་ཡིན་ནའི་སོ་སོ་འདིའི་ཐོག་ལ་སློབ་སྦྱོང་བྱེད་དགོས་འདུག་ཨ་བསམ་བསམ་ཅིག་གི་ད་སེམས་ནང་ལོགས་དེ་འདྲས་ཅིག་ཚོར་བ་བྱུང་སོང་། མ་འོངས་པར་མ་ཡིན་ནའི་ཅིག་ད་སྦྱང་ཡག་ད་ལྟ་སེམས་ནང་ལོགས་ལ་དམ་བཅའ་བརྟན་པོ་འདྲ་ཅིག་ད་ལྟ་སླེབས་སོང་། ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་གོང་ས་མཆོག་གིས་བོད་ཀྱི་ནང་དུ་བློ་འཚབ་ཆེན་པོ་སྐྱེ་འོས་པའི་གནད་དོན་གཞན་ཁ་ཤས་ཀྱི་ཐོག་ཏུ་དམིགས་བསལ་གྱི་བཀའ་སློབ་ནན་ཏན་གྱིས་གནང་ཡོད་འདུག་ངས་གོ་ཡག་ལ་ཡ་བོད་ནང་ལ་ཅིག་ད་ཕྲན་བུ་ཅིག་ད་དཔལ་འབྱོར་ཡོད་རེད་པ། དེ་དེ་དུས་ཚོད་མང་མ་ཅང་བརྒྱབ་བྱས་རྒྱལ་པོ་དགྱེས་པའི་རྩེ་མོའི་གི་དུས་འདས་བསྡད་ཡག་རེད་པ། དེ་འདྲའི་བྱེད་ཀྱི་ཟེར་ནས་བཤད་མཁན་ཡོང་གི་ཞེ་དྲག་ཐབས་སྐྱོ་བོ་རེད། ད་ག་ནང་བཞིན་གཞོན་སྐྱེས་ནང་ལ་ དེ་རིང་ཁ་སང་ཨ་ནི་ཉལ་ཐག་འཐེན་བྱས་དེ་འདྲ་བྱེད་མཁན་ཡོང་གི། ང་ཚོ་ཕལ་ཆེར་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་གཞན་ཉུང་ཉུང་རེད། བོད་ད་གྲོང་ཁྱེར་ཆེ་ཁག་ཚོའི་ནང་ལོགས་ལ་ཡ་དེ་འདྲའི་ཉལ་ཐག་གི་དར་སྲོལ་དེ་ཤུགས་ཆེར་འགྲོ་གི་ཟེར་ནས་བཤད་ཀྱི་འདུག་ག། དེ་བཞིན་དུ་ལྷ་སས་མཚོན་པའི་གྲོང་ཆེ་ཁག་ཚོའི་ནང་ལོགས་ལ་རྒྱ་ནག་ནས་ཡ་གཞང་བཙོང་མ་ཞེ་པོ་ཅིག་ཕོན་ཆེན་པོ་ཡོང་བྱས། དེ་འདྲས་ཀྱི་རྐྱེན་པས་ཨེ་ཌི་ཟེར་ཡག་གི་ན་ཚ་དེ་འདྲས་དེ་རིང་ཁ་སང་ད་བོད་ཕྲུག་ཚོ་རང་དབང་ལུང་པར་བསྡད་ཡོད་རེད། ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་སོ་སོ་སྒེར་གྱི་ཆ་ནས་ཡིན་ནའི་འདྲ། སྤྱི་པའི་དོན་དག་ལ་ཡིན་ནའི་འདྲ། འཛམ་བུ་གླིང་སྤྱིའི་ཐོག་ལ་ཡ་ཅིག་ཕན་ཐོགས་ཡོད་པའི་མི་ཅིག་བྱེད་ཡ་ཡིན་པ་ཡིན་ན་སློབ་སྦྱོང་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། སློབ་སྦྱོང་ཡོད་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན་སོ་སོ་སྒེར་གྱི་མི་ཚེ་དེ་གྲ་འགྲིག་ཡོང་གི་རེད། ཁྱིམ་ཚང་དེ་གྲ་འགྲིག་ཡོང་གི་རེད། སྤྱི་ཚོགས་དེ་གྲ་འགྲིག་ཡོང་གི་རེད། འཛམ་བུ་གླིང་སྤྱིའི་ཐོག་ནས་བཤད་པ་ཡིན་ན་ཡང་ཁོ་གྲ་འགྲིག་ཡོང་གི་རེད། འཛམ་བུ་གླིང་ས་ཆ་ག་པར་བལྟས་པ་ཡིན་ནའི་ཡུལ་ལུང་དེ་དང་དེའི་མི་མང་གི་ཤེས་ཚད་ཡག་ག་ཡོད་པ་དེ་ཡར་རྒྱས་མང་བ་ཕྱིན་བསྡད་པ་མཐོང་གསལ་རེད། ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་དེར་ཕྱི་རྒྱལ་ཡུལ་ཁག་དང་ཐེ་བའི་སློབ་ཕྲུག་སྟོང་ཕྲག་མང་པོས་མཉམ་ཞུགས་ཞུས་ཡོད་པའི་ཁོངས་སུ། མ་ཧཱ་དྷ་རཱས་ལོ་ཡོ་ལ་མཐོ་སློབ་ཀྱི་སློབ་བུ་བློ་བཟང་ཚེ། ཁྱབ་གདལ་འགྲོ་ཡག་གི་ཉེན་ཁ་ཧ་ཅང་ལྗིད་པོ། དེ་འདྲའི་གི་གནས་ཚུལ། ན་ནིང་ངས་ངོ་ཤེས་པའི་ཧྥ་རན་ཆི་མི་ཅིག་ཡོད། མི་རང་དེ་འདྲ་ལ་ཡ་ཞེ་དྲག་གི་དོ་སྣང་བྱེད་མཁན་ཅིག་རེད། ལྷ་སར་ཕྱིན་བྱས་དུས་ཡུན་འགོར་རོ་ཅིག་བོད་ཀྱི་ལྷ་སར་བསྡད་བྱས་ཉམས་ཞིབ་བྱས་པ་ཡིན། ད་ཨེ་ཌི་ན་ཚ་ཁྱབ་གདལ་འགྲོ་ཡག་གི་ཉེན་ཁ་ཧ་ཅང་ཆེན་པོ་འདུག། ཕྱོགས་གཅིག་ནས་ཆད་གཅོད། གཉིས་ནས་གནད་འགག་རུ་འཕྲོད་བསྟེན་ག་འདྲ་བྱེད་དགོས་ཡོད་མེད་མ་ཤེས་པ་བྱས། གྲོང་གསེབ་ཁག་ནས་བུད་མེད་ལོ་ཆུང་དེ་འདྲའི་ལས་ཀ་མ་རག་པའི་ཁ་ཐུག་ལ་ཡ། དེ་འདྲའི་གི་ད་ཅིག་གཞང་བཙོང་བའི་ལས་ཀ་བྱེད་ཡ་སོགས་འདྲ་བྱས་བྱས། དེ་ཚོའི་གྲས་དེ་གཞི་རྩའི་གནས་ཚུལ་ཁྱོན་ནས་མ་རྟོགས་པའི་ཁ་ཐུག་ལ་དཔེ་མ་སྲིད་པའི་ཉེན་ཁ་འདུག་ཟེར་དེ་འདྲ་བཤད་སོང་། དེ་ཚོའི་གྲས་དེ་དཔེ་གལ་ཆེན་པོ་རེད་ཤག། མི་རིགས་གཅིག། བཞུགས་སྒར་རྡ་རམ་ས་ལའི་ནང་ཆོས་ངོ་སྤྲོད་གོ་སྒྲིག་ཚོགས་ཆུང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་ཆེན་མོའི་སར། ཕྱི་ལོ་2007གྱི་ཕྱི་ཟླ་6པའི་ཚེས་1ནས་དབུ་འཛུགས་ཀྱིས། ཉི་མ་གསུམ་གྱི་རིང་ལ་ཆོས་འབྲེལ་གྱི་གདུལ་བྱ་གཙོ་བོ་སློབ་ཕྲུག་གི་ཚོགས་ཆེན་ཞིག་ལ། ནང་ཆོས་ངོ་སྤྲོད་དང་འབྲེལ་གནད་དོན་བཞིན་རྒྱ་ཆེའི་ཐོག་ནས་ལམ་སྟོན་གྱི་བཀའ་སློབ་ཟབ་མོ་སྩལ་གནང་མཛད་པའི་སྐབས་སུ། བོད་མི་རིགས་འདི་བཞིན་སྤོབས་པ་བྱེད་འོས་པའི་མི་རིགས་ཤིག་ཡིན་པའི་ངོ་སྤྲོད་གནང་ཡོད་པ་རེད། དེང་དུས་ཀྱི་ཤེས་ཡོན་དེ་འདྲས་ཀྱི་ང་ཚོ་སློབ་སྦྱོང་བྱས་ཡོང་དུས་ང་ཚོ་བོད་པའི་རྣམ་དཔྱོད་ཀྱི་རྗེས་ལུས་ཐེབས་ཀྱི་ཡོད་མ་རེད། འདྲ་འདྲ་ལས་ཐུབ་པ་རེད། ཨ་ནི་ལྷག་པར་དུ་ཡང་ང་ཚོ་འདས་པའི་ལོ་སྟོང་ཕྲག་རིང་ལ་ང་ཚོའི་ཕ་མེས་ཚོས་སངས་རྒྱས་པའི་ཆོས་ཀྱི་ཐོག་ལ་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ལ་བྱས་རྗེས་ག་འདྲ་བཞག་འདུག་ག་བསམ་བློ་བཏང་པ་ཡིན་ན་ངོ་མཚར་སྐྱེ་ཡ་རེད། ཧ་ལས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་མི་རིགས་འདི་སྤོབས་པ་སྐྱེ་འོས་པ་ཞིག་ཏན་ཏན་རེད་ཤག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཕྱི་ནང་གཉིས་སུ་འཁོད་པའི་སློབ་ཕྲུག་ཚོར་གཞུང་སྒེར་གཉིས་ཐད་ནས་དེང་དུས་ཀྱི་ཤེས་ཡོན་སྦྱང་བརྩོན་བྱ་རྒྱུ་གལ་ཆེ་ཡིན་པ་ནན་བརྗོད་མཛད་ཡོད་པ་རེད། ད་ཁྱེད་རང་ཚོ་ང་ཚོ་བཙན་བྱོལ་ལ་ཡོད།